ཨོ་རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ཁ་སང་གོང་དུ་གི་གུ་ལམ་སྔོན་བརྡ་ཞུས་པ་བཞིན་དུ། དེ་རིང་ནི་བོད་ཟླ་9་པ་ཕྱི་མའི་ཚེས་30འམ་གནམ་གང་སྟེ། རང་ཅག་གི་ཡུལ་ལུང་ནས་མ་མཐོང་ནའང་། ལྗོངས་སྨན་རྩིས་ཁང་གི་ལོ་ཐོ་གཞིར་བཞག་ཐོག་དེ་རིང་ཉི་མ་ཧྲིལ་འཛིན་ཡོད་པས། ཀུན་གྱིས་དུས་ཚོད་འདི་དམ་འཛིན་ངང་དགེ་སྒྲུབ་སྡིག་སྤང་ལ་གཞོལ་ན། དགེ་བ་ལྡབ་ས་ཡ་འཕེལ་བ་རྡོ་རྗེའི་ལུང་ལས་གསུངས་ཤིང་། ལྷག་པར་ཉི་ཟླ་གཟའ་འཛིན་གྱི་སྐབས་སུ་རང་ཉིད་ཆོས་སྐུ་ཀུན་ཏུ་བཟང་པོར་བསྐྱེད་ནས། ཀུན་བཟང་སྨོན་ལམ་འདི་ཉིད་ཞལ་འདོན་མཛད་ན། ཁམས་གསུམ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་རིམ་བཞིན་གྲོལ་ནས། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པར་དེ་ཉིད་ལས་གསུངས་སོ་གསུངས་པ་རེད། ད་ཉི་ཟླ་གཟའ་འཛིན་གྱི་སྐབས་སུ་རང་ཉིད་ཆོས་སྐུ་ཀུན་ཏུ་བཟང་པོར་བསྒོམས་ནས། ཀུན་བཟང་སྨོན་ལམ་འདི་ཉིད་ཞལ་འདོན་མཛད་ན། ཁམས་གསུམ་གྱི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་རིམ་བཞིན་གྲོལ་ནས། མཐར་ཐུག་མངོན་པར་རྫོགས་པར་སངས་རྒྱས་པའི་གོ་འཕང་ཐོབ་པར་འགྱུར་གྱི་རེད་ཅེས། ད་ཀུན་བཟང་སྨོན་ལམ་དེ་ཉིད་ཀྱི་ནང་དུ་ཡང་གསུངས་པ་རེད་གསུངས་པ་རེད། ད་ཀུན་བཟང་སྨོན་ལམ་དེ་ཉིད་ཀྱི་ནང་དུ། ཨ་ཧོ་ཕྱིན་ཆད་རྣལ་འབྱོར་སྟོབས་ཆེན་གྱིས། འཁྲུལ་མེད་རིག་པ་རང་གསལ་ནས། སྨོན་ལམ་སྟོབས་ཆེན་འདི་བཏབ་པས། བདེ་འདོད་སེམས་ཅན་ཐམས་ཅད་ཀུན། སྐྱེ་བ་གསུམ་ན་མངོན་འཚང་རྒྱ། ཉི་ཟླ་གཟའ་ཡིས་ཟིན་པའམ། དགྲ་དང་ས་གཡོས་བྱུང་བའམ། ཉི་མ་ལྡོག་གྱུར་ལོ་འཕོ་དུས། རང་ཉིད་ཀུན་ཏུ་བཟང་པོར་བསྐྱེད། ཀུན་གྱིས་ཐོས་པར་འདི་བརྗོད་ན། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། སྡུག་བསྔལ་རིམ་བཞིན་གྲོལ་ནས་ཀྱང་། མཐའ་རུ་སངས་རྒྱས་ཐོབ་པར་འགྱུར། ཞེས་གསུངས་པ་བཞིན་དུ། ད་ཉི་ཟླ་གཟའ་འཛིན་གྱི་སྐབས་སུ། དགེ་སྒྲུབ་སྡིག་སྤང་ག་རེ་གནང་བ་ཡིན་ན་ཡང་ད་ཕན་ཡོན་དཔག་ཏུ་མེད་པ་ཡོད་རེད། ཡང་སྒོས་ག་རེ་ཟེར་ན། ད་ཀུན་བཟང་སྨོན་ལམ་འདི་ཉིད་ཞལ་འདོན་མཛད་ན། ད་དགེ་བའི་ཕན་ཡོན་གང་དག་བསམ་གྱིས་མི་ཁྱབ་པ་ཡོད་པ་ད་དེ་འདྲས་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ན། ད་ཀུན་བཟང་སྨོན་ལམ་ཞལ་འདོན་སྒྲ་དང་བཅས་པ་བཞག་ཡོད། རྣམ་པ་ཚོས་ཀྱིས་ཚར་རེ་རེ་གསུང་ཐུབ་པའི་གི་དེ་ནི་གསོལ་འདེབས་དང་པོ་སྙིང་གར་སྦྱར་ནས་གསོལ་བ་འདེབས་བཞིན་ཡོད། མ་ཟད་ཞལ་འདོན་འདི་ཉིད་ད་གྲོགས་པོའི་གླིང་དང་། གྲོགས་པོའི་གི་ཚོམས། རང་གི་ཕ་མ་སྤུན་མཆེད་ཉེ་འབྲེལ་ལ་སོགས་པ་ལ་ཡང་བརྒྱུད་སྐུར་གནང་ཐུབ་ན་ད་དགེ་བ་དཔག་ཏུ་མེད་པ་ད་དེ་འདྲ་ཡོད་སྲིད་པས། རྣམ་པ་ཚོས་ཀྱིས་དེ་ལུགས་ཐུགས་འཇགས་གནང་རོགས་ཞེས་ཞུ་ཡ་ཡིན། སྣང་སྲིད་འཁོར་འདས་ཐམས་ཅད་ཀུན། ཞབས་ཀྱི་ལམ་གཉིས་འབྲས་བུ་ཉིད། རིག་སྟོང་མ་རིག་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། ཐམས་ཅད་ཆོས་དབྱིངས་ཕོ་བྲང་དུ། མངོན་པར་རྫོགས་ཏེ་འཚང་རྒྱ་ཤོག། ཀུན་གྱི་རྒྱུ་ནི་འདུས་མ་བྱས། རང་བྱུང་ལམ་ཡང་བརྗོད་དུ་མེད། འཁོར་འདས་གཉིས་ཀའི་དམིགས་མེད་དུ། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད་ཀྱིས། བརྗོད་མེད་གཞི་དང་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། རྒྱུ་རྐྱེན་མེད་པར་རྒྱུ་བཞི་དང་། དེ་ཉིད་གཞི་ལ་རང་བྱུང་རིག། ཕྱི་ནང་སྒྲོ་སྐུར་བྱུང་བ་དག། དྲི་མེད་མུན་པ་དྲི་མ་ཀུན། དེ་ཕྱིར་རང་སྣང་སྐྱོན་མ་གོས། རང་རིག་སོ་ལ་མེད་པ་ལ། སྲིད་གསུམ་འཇིག་ཀྱང་དངངས་སྐྲག་མེད། འདོད་ཡོན་ལྔ་ལ་ཆགས་པ་མེད། རྟོག་མེད་ཤེས་པ་རང་བྱུང་ལ། བདུད་པོ་གཟུགས་དང་དུག་ལྔ་མེད། རིག་པའི་གསལ་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་མུན་པ་ལས། ཐོག་མར་སངས་རྒྱས་རིགས་ལྔ་བྱུང་། དེ་ལས་ཡེ་ཤེས་མཐའ་རྒྱས་པས། སངས་རྒྱས་82བྱུང་། ཡེ་ཤེས་ལྔ་ཡི་རྩལ་ཤར་བས། གྲངས་དང་60ཐམ་པ་བྱུང་། དེ་ཕྱིར་གཞི་རིག་འཁྲུལ་མ་མྱོང་། ཐོག་མར་སངས་རྒྱས་ལྔ་ཡིན་པས། ལྔ་ཡི་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན་གྱི། རང་བྱུང་རིག་པ་ངོ་ཤེས་ནས། ཡེ་ཤེས་ཆེན་པོ་མཐའ་རྒྱས་ཤོག། ལྔ་ཡི་སྤྲུལ་པ་རྒྱུན་མི་ཆད། བྱེ་བ་ཕྲག་བརྒྱ་བསམ་ཡས་འགྱེད། གང་ལ་གང་འདུལ་སྣ་ཚོགས་དང་། ང་ཡི་ཐུགས་ཀྱི་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་ཐར་པར་ཤོག། དང་པོ་སེམས་ཅན་འཁྲུལ་པ་རྣམས། གཞི་ལ་རིག་པ་མ་ཤར་བས། ཅི་ཡང་འཁྲུལ་མེད་ཐ་མལ་པ། དེ་ཀ་མ་རིག་འཁྲུལ་པ་ཅན། དེ་ལ་ཡིད་ཆེས་བརྒྱལ་བ་ལས། དངངས་སྐྲག་ཤེས་པ་ས་སུ་བརྗོད། དེ་ལས་བདག་གཞན་དགྲར་འཛིན་བྱེད། བག་ཆགས་རང་བཞིན་འཐས་པ་ལས། འཁོར་བ་ལུགས་སུ་འཇུག་པ་བྱུང་། དེ་ལས་ཉོན་མོངས་དུག་ལྔ་རྒྱས། སྡུག་བསྔལ་ལས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་འཁྲུལ་པའི་གཞི། དྲན་མེད་མ་རིག་ཡིན་པ་ཤར། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། ཀུན་གྱི་རིག་པ་ངོ་ཤེས་ཤོག། ལྷན་སྐྱེས་ཤེས་པ་མ་རིག་པ། ཤེས་པ་དྲན་མེད་ཡིན་པ་ཡིན། ཀུན་ཏུ་བརྟགས་པ་མ་རིག་པ། བདག་གཞན་གཉིས་སུ་འཛིན་པ་ཡིན། ལྷན་སྐྱེས་ཀུན་བརྟགས་མ་རིག་ཉིད། སེམས་ཅན་ཀུན་གྱི་འཁྲུལ་གཞི་ཡིན། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲན་མེད་འཁྲུལ་པ་མུན་པ་སངས། གཉིས་སུ་འཛིན་པ་ཤེས་པ་དང་། རིག་པ་རང་ངོ་ཤེས་པར་ཤོག། གཉིས་འཛིན་སྒོ་ནི་དེ་གསུམ་སྟེ། ཞེན་པ་ཕྲ་མོ་ཤེས་པ་ལས། ཚོགས་ཆེན་འཐུག་པོ་རིམ་གྱིས་ཆེ། སེམས་ལ་སྐུ་དང་གནས་དང་གྲོགས། འདོད་ཡོན་ལྔ་དང་བྱམས་པ་ཉིད། ཡིད་འོང་ཆགས་པ་འདོད་པའི་དོན། དེ་དག་འཇིག་རྟེན་འཁྲུལ་པ་སྟེ། བཟང་ཟད་ལས་ལ་ཟད་མཐའ་མེད། ཞིམ་པོའི་འབྲས་བུ་སྨིན་པའི་ཚེ། བརྐམ་ཆགས་གདུང་བ་ཡི་དྭགས་སུ། སྐྱེས་ནས་བཀྲེས་སྐོམ་ཡ་རེ་ལྔ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན་རྣམས། འདོད་པའི་གདུང་བ་ཕྱིར་མི་སྤོང་། འདོད་ཆགས་ཞེན་པ་ཚུར་མི་བླང་། ཤེས་པ་རང་སོར་ལྷོད་པ་ཡིས། རིག་པ་རང་སོར་ཟིན་གྱུར་ནས། ཀུན་རྟོག་ཡེ་ཤེས་ཐོབ་པར་ཤོག། ཕྱི་རོལ་ཡུལ་གྱི་སྣང་བ་ལ། འཇིགས་སྐྲག་ཤེས་པ་ཕྲ་མོ་འགྱུ། གདུང་བའི་བག་ཆགས་བརྟས་པ་ལས། དགྲར་འཛིན་དེ་སོགས་ཧྲག་པར་བྱེད། ཞེ་སྡང་འབྲས་བུ་སྨིན་པ་སྟེ། དམྱལ་བ་བཙོ་བསྲེག་སྡུག་རུས་བསྔལ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས་ཅད་ཀྱི། ཞེ་སྡང་དྲག་པོ་སྐྱེས་པ་སྟེ། སྤང་བླང་མི་བྱ་རང་སོར་ལྷོད། རིག་པ་རང་སོར་ཟིན་གྱུར་ནས། གསལ་བའི་ཡེ་ཤེས་ཐོབ་པར་ཤོག། རང་སེམས་ཁེངས་པར་གྱུར་པ་ལ། གཞན་ལ་འགྲན་སེམས་མེད་པར་ལྷོད། ང་རྒྱལ་དྲག་པོའི་སེམས་སྐྱེས་པས། བདག་གཞན་འཐབ་རྩོད་སྡུག་བསྔལ་མྱོང་། ལུས་དེ་འབྲས་བུ་སྨིན་པ་སྟེ། ཕོ་དང་མྱིང་བ་བླ་རུ་ཤི། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། ཁེངས་སེམས་ཤེས་པའི་སེམས་ཅན་རྣམས། དེ་ཚེ་ཤེས་པ་རང་སོར་ལྷོད། རིག་པ་རང་སོར་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་རྟོགས་ཤོག། གཉིས་འཛིན་བརྟས་པའི་བག་ཆགས་ཀྱིས། བདག་བསྟོད་གཞན་སྨོད་ཟུག་རྔུ་ལས། འཐབ་རྩོད་འགྲན་སེམས་བརྟས་པ་ལས། ཟུང་འཇུག་ལམ་མིན་གནས་སུ་ཤི། འབྲས་བུ་དམྱལ་བའི་གནས་སུ་ལྟུང་། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འགྲན་སེམས་འཐབ་རྩོད་ཤེས་པ་རྣམས། འགྲན་འཛིན་མི་བྱ་རང་སོར་ལྷོད། ཤེས་པ་རང་སོར་ཟིན་གྱུར་ནས། ཐུགས་ནི་རྟོག་མེད་ཡེ་ཤེས་མཆོག། དྲན་མེད་སྟོང་ཉིད་ཡིན་པ་ཡིས། ཐུག་དང་རྨུགས་དང་བརྗེད་པ་དང་། བརྒྱལ་དང་ལེ་ལོ་གཏི་མུག་པའི། འབྲས་བུ་སྐྱབས་མེད་བྱོལ་སོང་འཁྱམས། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། གཏི་མུག་བྱིང་བའི་མུན་པ་ལ། དྲན་པ་གསལ་བའི་མདངས་ཤར་བས། རྟོག་མེད་ཡེ་ཤེས་ཐོབ་པར་ཤོག། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གཞི་སངས་རྒྱས་ལྔ་དང་མཉམ། དྲན་མེད་འཁྲུལ་བ་བཞི་རུ་སོང་། ད་ལྟ་དང་མེད་ལས་ལ་སྦྱོར། ལས་དྲུག་རྨི་ལམ་འཁྲུལ་བ་འདི། སངས་རྒྱས་ཐོག་མ་ཡིན། འགྲོ་དྲུག་སྤྲུལ་པས་འདུལ་བའི་ཕྱིར། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་འཚང་རྒྱ་ཤོག། ཨ་ཧོ་ཕྱིན་ཆད་རྣལ་འབྱོར་སྟོབས་ཆེན་གྱིས། འཁྲུལ་མེད་རིག་པ་རང་གསལ་ནས། སྨོན་ལམ་སྟོབས་ཆེན་འདི་བཏབ་པས། འདི་ཐོས་སེམས་ཅན་ཐམས་ཅད་ཀུན། སྐྱེ་བ་གསུམ་ནས་ནང་འཚང་རྒྱ། ཉི་ཟླ་གཟའ་ཡི་ཟིན་པའམ། དགྲ་དང་ས་གཡོས་བྱུང་བའམ། ཉི་མ་གདོང་འགྱུར་བློན་པོ་དུས། རང་ཉིད་ཀུན་ཏུ་བཟང་པོར་ཤེས། ཀུན་གྱི་ཐོས་པ་འདི་བརྗོད་ན། ཁམས་གསུམ་སེམས་ཅན་ཐམས་ཅད་ཀྱང་། རྣལ་འབྱོར་དེ་ཡི་སྨོན་ལམ་གྱིས། སྡུག་བསྔལ་རང་བཞིན་གྲོལ་ནས་ཀྱང་། མཐར་སངས་རྒྱས་ཐོབ་པར།